Voice of America ཨ་རིའི་རྒྱང་སྲིང་ཁང་གི་གཞིས་བྱེས་བོད་མི་ཡོངས་དང་གསར་འགྱུར་གསན་མཁན་དང་གཟིགས་མཁན་རྣམ་པ་ཡོངས་ལ་འཚམས་འདྲི་ཞུ་གི་ཡོད། ད་ལྟ་བོད་ཀྱི་རེས་གཟའ་པ་སངས་ཀྱི་དགོང་དྲོར་ཨ་རིའི་རྒྱལ་ས་ཝ་ཤིང་ཊོན་ནས་བརྙན་འཕྲིན་དང་རླུང་འཕྲིན་དེ་བཞིན་ད་ཆ་དྲ་ལམ་སོགས་བརྒྱུད་བྱས། བོད་ལ་རྒྱང་སྲིང་ཞུས་པའི་འདི་གའི་ཀུན་གླེང་ལས་རིམ་གྱི་སྔོན་འགྲོར། གཟའ་འཁོར་འདིའི་སྐབས་ཀྱི་བོད་དང་འཛམ་གླིང་གི་གསར་འགྱུར་ཕྱོགས་བསྡུས་ཤིག་འགོ་འཛུགས་ཞུ་གི་ཡོད། གསར་འགྱུར་ཕྱོགས་བསྡུས་འདིའི་ནང་ལ་སྙན་སྒྲོན་ཞུ་རྒྱུ་ལ། དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་རྒྱལ་ཁབ་ནིའུ་ཛི་ལན་ལ་གཞུང་འབྲེལ་ཕྱོགས་ཕེབས་གནང་པའི་སྐོར་དང། བྱང་ཀོ་རི་ཡ་ཡིས་རྒྱ་ནག་དང་ཨ་རིའི་སྲིད་འཛིན་ཁྲོམ་ལ་སྐྱོན་བརྗོད་ཁ་རྡུང་དྲག་པོ་བྱས་པའི་སྐོར། སོག་ཡུལ་དང་ཡུ་གུར་བའི་ཡུལ་དུ་བྱེ་མའི་རླུང་འཚུབ་བརྒྱབ་པའི་རྐྱེན་གྱིས་རྒྱ་ནག་ཏུ་ཐལ་རླུང་གི་དཀའ་ངལ་འཕྲད་པ་སོགས། བོད་དང་འཛམ་གླིང་གི་གཟའ་འཁོར་འདིའི་སྐབས་ཀྱི་གསར་འགྱུར་ཕྱོགས་བསྡུས་ཤིག་སྙན་སྒྲོན་ཞུ་གི་ཡིན། དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་རྒྱལ་ཁབ་ནིའུ་ཛི་ལན་གྱི་ནང་དུ་གཟའ་འཁོར་འདིར་རྒྱལ་ཁབ་དེའི་གྲོས་ཚོགས་འཐུས་མི་ལ་མཇལ་འཕྲད་དང་གསར་འགྱུར་བརྒྱུད་ལམ་དང་མཐོ་སློབ་སོགས་སུ་བོད་དོན་གསལ་བཤད་བསྐྱོན་གནང་པའི་སྐོར་ཐོག་མར་སྤྱན་སྒྲོན་ཞུ་གི་ཡིན། ནིའུ་ཛི་ལན་ནི་གླིང་ཆེན་ཨེ་ཤི་ཡའི་ལྷོ་ཕྱོགས་ན་ཕ་སི་ཕིག་རྒྱ་མཚོ་ཆེན་པོའི་ནང་ལ་གླིང་ཆེན་རྒྱལ་ཁབ་ཨོ་སི་ཀྲེ་ལི་ཡའི་ཉེ་འདབས་ན་ཡོད་པ་དང་། རྒྱ་མཚོ་ཆེན་པོ་དེའི་ནང་ལ་གླིང་ཕྲན་600་ལྷག་གིས་གྲུབ་པ་དང་། རྒྱལ་ཁབ་དེའི་མི་འབོར་ནི་ད་ཆ་ས་ཡ་5་མན་ཙམ་ཆགས་ཤིང་། རྒྱལ་ཁབ་དེའི་ཆབ་སྲིད་འཛིན་སྐྱོང་གི་ལམ་ལུགས་ནང་རྒྱལ་ཁབ་ཀྱི་དབུ་ཁྲིད་དེ་རྩ་ཁྲིམས་ཤིག་རྗེས་མཐུན་གྱི་ངང་དབྱིན་ཇིའི་རྒྱལ་མོ་མུ་མཐུད་ནས་ཡིན་པ་དང་། རྒྱལ་ཁབ་ཀྱི་ཆབ་སྲིད་འཛིན་སྐྱོང་གི་སྒྲིག་འཛུགས་གཞུང་དེའི་དབུ་ཁྲིད་ནི་མི་མང་གིས་འོས་འདེམས་ཞུས་པའི་སྲིད་བློན་ཞིག་དང་། ནིའུ་ཛི་ལན་ལ་རྒྱལ་མོའི་སྐུ་ཚབ་དེ་མི་མང་གིས་འོས་འདེམས་ཞུས་པའི་སྲིད་བློན་དེས་རྒྱལ་མོར་རྒྱབ་གཉེར་ཕུལ་བའི་སྤྱི་ཁྱབ་སྲིད་སྐྱོང་ཞུ་བ་ཡོད་པ་སོགས་རེད་འདུག་རྒྱལ་སའི་མིང་ལ་ཝེ་ལིང་ཊོན་ཟེར་བ་དང་། མའོ་རི་ཞེས་པ་ཡུལ་དེའི་གདོད་མའི་མི་ནི་ད་ཆ་མི་འབོར་གྱི་15%་ཙམ་ཆགས་པ་དང་། སྐད་ཡིག་ཤུགས་ཆེ་བ་དབྱིན་སྐད་བེད་སྤྱོད་གཏོང་ཡུལ་ཞིག་དང་། རང་བྱུང་ཁོར་ཡུག་མཛེས་ཤིང་ཐོན་སྐྱེད་ལེགས་ཀྱང་སོ་ནམ་ཐོན་སྐྱེད་ལ་སོགས་པའི་སླད་རྒྱལ་སྤྱི་དང་ཚོང་འབྲེལ་ལ་ཅི་ཆེར་བརྟེན་པ་ཞིག་ཡིན་པ་རེད། ནིའུ་ཛི་ལན་གྱི་ཚོང་ཤག་གཙོ་བོ་ཁག་ནི་ཨོ་སི་ཀྲེ་ལི་ཡ། ཨ་རི། ཉི་ཧོང་། དབྱིན་ཇི། རྒྱ་ནག་སོགས་ཆགས་ཀྱི་འདུག་ཆོས་ལུགས་ནི་ཤུགས་ཆེ་བ་ཡེ་ཤུ་དང་མི་འབོར་གྱི་1%་ཡས་མས་ཤིག་ནང་པ་ཡིན་པའི་སྙན་ཐོ་འདུག་དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་གཟའ་འཁོར་སྔ་མར་ཨོ་སི་ཀྲེ་ལི་ཡ་ལ་གཞུང་འབྲེལ་ཕྱོགས་ཕེབས་དབུ་འཛུགས་གནང་པ་དེ་གྲུབ་པའི་རྗེས་ལ། ཕྱི་ཟླ་4་པའི་ཚེས་པ་30་ཉིན་ནིའུ་ཛི་ལན་གྱི་གྲོང་ཁྱེར་ཨོག་ལན་ལ་ཕེབས་འབྱོར་གྱིས། ཡུལ་དེའི་ནང་ལ་གཞུང་འབྲེལ་ཕྱོགས་ཕེབས་ཤིག་དབུ་འཛུགས་གནང་འདུག་དེ་ཉིན་དེ་ཁུལ་དུ་ཡོད་པའི་བོད་མི་སེར་སྐྱ་50་སྐོར་རྣམས་ཀྱི་ངོས་ནས་གནམ་ཐང་ལ་ཕེབས་བསུར་བཅར་ཞིང་། དགོང་དྲོའི་གསོལ་སྟོན་ཕུལ་ཞིང་། སྲིད་སྐྱོང་མཆོག་གིས་བཀའ་ཤག་སྐབས་15་པའི་ཤེས་ཡོན་གཙོ་དོན་ལ་ཟིན་པ་དང་5་དང་50འི་ཐབས་ཇུས་སོགས་པའི་བཀའ་ཤག་གི་མཛད་འཆར་ཁག་དང་། བོད་ནང་གི་གནས་སྟངས། བོད་རྒྱའི་གནས་བབ། དབུས་བོད་མིའི་སྒྲིག་འཛུགས་ཀྱི་དབུ་མའི་ལམ་གྱི་ཐབས་ལམ་ལ་དམ་བཅའ་བརྟན་པོ་ཡིན་པའི་སྐོར་སོགས་གསུང་བཤད་གནང་འདུག་ཐད་ཀར་གསར་འགྱུར་བརྒྱུད་ལམ་དང་བོད་དོན་རྒྱབ་སྐྱོར་བ་ཁག་ལ་མཇལ་འཕྲད་ཀྱི་རྗེས་སུ། ཕྱི་ཚེས་2་ཉིན་གྲོང་ཁྱེར་ཌུ་ནི་ཏན་ཞེས་པར་བོད་མི་སྐྱ་སེར་གཉིས་ལ་མཇལ་འཕྲད་དང་གསུང་བཤད། དེའི་རྗེས་ཨོ་ཊ་གོ་མཐོ་སློབ་ཞེས་པར་དུས་རབས་21་པའི་སྐབས་ཀྱི་བོད་ཀྱི་ཆབ་སྲིད་ཁོར་ཡུག་རིག་གཞུང་ལ་འཕྲད་པའི་དཀའ་ངལ་དང་གདོང་ལེན་བྱེད་ཕྱོགས་ཞེས་པའི་བརྗོད་གཞི་ཞིག་གི་ཐོག་ལ་གསུང་བཤད་དང་། ནིའུ་ཛི་ལན་གྱི་གདོད་མའི་མི་རིགས་མའོ་རི་ཞེས་པ་དང་ལེགས་བྱང་རིག་གཞུང་བརྗེ་ལེན་སོགས་མཛད་རིམ་གནང་འདུག་ཕྱི་ཚེས་3་གྱི་ཉིན་རྒྱལ་ས་ཝེ་ལིང་ཊོན་ལ་ཕེབས་ཏེ་ཕེབས་བསུར་བཅར་བའི་ས་གནས་བོད་མི་དང་བོད་དོན་རྒྱབ་སྐྱོར་ཚོགས་སྡེར་མཇལ་འཕྲད་ཀྱི་རྗེས་ལ། རྒྱལ་ཡོངས་ཀྱི་རླུང་འཕྲིན་ལས་རིམ་གཙོ་གྲས་ཤིག་གི་ཐོག་བོད་ཀྱི་སྐོར་བཅར་འདྲི་དང་ལེན་གནང་འདུག་དེ་ནས་ཝེ་ལིང་ཊོན་གྱི་གྲོས་ཚོགས་ཁང་ལ་ཕེབས་ཏེ། ནིའུ་ཛི་ལན་གྱི་སྲིད་དོན་ཚོགས་པ་འདྲ་མིན་གསུམ་ཙམ་གྱི་གྲོས་ཚོགས་འཐུས་མི་ཁག་ཅིག་དང་མཇལ་འཕྲད་ཀྱི་ངང་། བོད་ཀྱི་སྐོར་བཀའ་མོལ་ཞུས་པ་དང་། སྲིད་སྐྱོང་མཆོག་ནས་བོད་ནང་ལ་ད་ལྟ་བོད་མིས་རང་ལུས་མེར་སྲེག་གི་དོན་རྐྱེན་མུ་མཐུད་པ་གཙོས་བོད་ཀྱི་ད་ལྟའི་གནས་སྟངས་ཛ་དྲག་སྤྱིའི་གནས་བབ་ཀྱི་སྐོར་དང་། ལྷག་པར་དེང་སྐབས་བོད་བརྒྱུད་ནང་བསྟན་གྱི་གདན་ས་གསེར་རྟ་བླ་རུང་སྒར་དང་ཡར་ཆེན་སྒར་ལ་རྒྱ་ནག་གཞུང་གིས་གཏོར་བཤིག་བཏང་དང་བཏང་བཞིན་པའི་སྐོར། རྒྱ་མི་བོད་ལ་གནས་སྤོས་ཅི་ཆེ་བྱས་པའི་སྲིད་བྱུས་ཀྱི་འོག་ལ་བོད་ཀྱི་མི་རིགས་ཀྱི་ངོ་བོ་དང་ཆོས་དང་རིག་གཞུང་འཆི་གསོན་གྱི་གནས་ལ་ཐུག་པ་དང་། འཛམ་གླིང་སྤྱི་ཡི་བདེ་འཇགས་དང་འབྲེལ་བ་ཡོད་པའི་བོད་ཀྱི་རང་བྱུང་ཁོར་ཡུག་ཉམས་ཆག་སོང་བའི་དཀའ་ངལ་སོགས་གསལ་སྟོན་གནང་ཞིང་། བོད་རྒྱའི་དཀའ་རྙོག་སེལ་ཐབས་ལ་དབུ་མའི་ལམ་གྱི་ཐབས་ལམ་ལ་ནིའུ་ཛི་ལན་གྱི་གཞུང་མང་གཉིས་ནས་རྒྱབ་སྐྱོར་ཡོང་བ་སྲིད་སྐྱོང་མཆོག་ནས་གསུངས་གནང་ཡོད་པ་གཞུང་འབྲེལ་གསལ་བསྟན་ནང་བཀོད་གནང་འདུག་ཕྱི་ཚེས་3་གྱི་ཉིན་ཝིག་ཊོ་རི་ཡ་གཙུག་ལག་སློབ་གྲྭ་ཞེས་པའི་ཁྲིམས་ལུགས་ཚན་པར་དགེ་ལས་སློབ་ཕྲུག་རྣམས་དང་བོད་དོན་རྒྱབ་སྐྱོར་བ་ཁྱོན་བསྡོམས་160་མན་ཙམ་ཕེབས་པ་ཞིག་ཏུ། དུས་རབས་21་པའི་སྐབས་ཀྱི་བོད་ཞེས་པའི་བརྗོད་གཞིའི་ཐོག་སླར་ཡང་གསུང་བཤད་དང་བཀའ་འདྲི་དང་ལེན་གནང་འདུག་སྲིད་སྐྱོང་མཆོག་གིས་ནིའུ་ཛི་ལན་ལ་ཕྱོགས་ཕེབས་ད་རེས་དང་པོ་ཡིན་པ་དང་། དེ་རིང་རྒྱ་གར་ལ་ཕྱིར་ལོག་ཕེབས་འདུག་ད་རེས་སྲིད་སྐྱོང་མཆོག་གིས་ཨོ་སི་ཀྲེ་ལི་ཡ་དང་ནིའུ་ཛི་ལན་ལ་ཕྱོགས་ཕེབས་འདིའི་སྐབས་ལ། དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་མཆོག་གི་མཚན་གནས་དབྱིན་སྐད་དུ་པི་རེ་སི་ཌེན་ཊི་ཞེས་ཞུས་གནང་འགོ་འཛུགས་གནང་འདུག་བྱང་ཀོ་རི་ཡ་ཡི་གཞུང་གཉེར་བརྒྱུད་ལམ་གྱི་ནང་དུ་ཁ་ས་ཁ་ཉིན་རྒྱལ་ཁབ་དེའི་ཁྱིམ་མཚེས་ཆགས་པ་རྒྱ་ནག་དང་དེ་བཞིན་ཨ་རིའི་སྲིད་འཛིན་ཁྲོམ་ལ་སྐྱོན་བརྗོད་ཁ་རྡུང་དྲག་པོ་བྱས་ཡོད་པ་ཞིག་རྡོ་རྗེ་ཚེ་བརྟན་ལགས་ཀྱིས་ངོ་སྤྲོད་གནང་གི་རེད། བྱང་ཀོ་རི་ཡའི་གཞུང་གཉེར་གསར་འགྱུར་ལས་ཁང་ཁག་གིས་རྒྱ་ནག་ལ་སྐྱོན་བརྗོད་བྱེད་ཀྱི་ཡོད་པ་མཐོང་ཐོས་དཀོན་པ་ཞིག་ཡིན་ཞིང་། གཟའ་ལྷག་པའི་ཉིན་བྱང་ཀོ་རི་ཡའི་གསར་ཤོག་ཁག་ལ་རྩོམ་ཡིག་སྤེལ་ཏེ། ང་ཚོས་དུས་རབས་སྔོན་མའི་ལོ་རབས་50་བ་ནས་ཨ་མི་རི་ཁ་བཀག་ནས་རྒྱ་ནག་ལ་སྲུང་སྐྱོབ་བྱས་པ་ཡིན། བྱང་ཀོ་རི་ཡ་བཀའ་དྲིན་ཆེན་པོ་ཡིན་པ་རྒྱ་ནག་གིས་བསམ་ཤེས་ཐུབ་དགོས། ཀོ་རི་ཡའི་དམག་འཁྲུག་རྗེས་སུ་རྒྱ་ནག་ལ་བདེ་འཇགས་དང་ཞི་བདེ་བྱུང་བའང་བྱང་ཀོ་རི་ཡའི་བཀའ་དྲིན་ཡིན། རྒྱ་ནག་གིས་བྱང་ཀོ་རི་ཡའི་བཟོད་སེམས་ལ་ཉམས་ཚོད་མ་བླངས་ན་དགེ་མཚན་ཆེ། ང་ཚོས་རང་གི་སྲོག་དང་འདྲ་བའི་རྡུལ་ཕྲན་མཚོན་ཆ་བློས་བཏང་སྟེ། རྒྱ་ནག་ལ་བྱང་ཀོ་རི་ཡ་སྔར་བཞིན་མཛའ་འབྲེལ་རྒྱུན་འཁྱོངས་གནང་རོགས་ཞེས་ཞུ་བ་ནམ་ཡང་འཐེན་མི་སྲིད། རྒྱ་ནག་གིས་རང་གི་སྲུང་སྐྱོབ་ཀྱི་ཀ་བའི་སྟེང་རྩ་བསྔོགས་ན་མཇུག་འབྲས་ཅི་ཞིག་སྨིན་རྒྱུ་ཡིན་མིན་བསམ་བློ་ཐོངས་ཞེས་ཁ་རྡུང་དྲག་པོ་བཏང་འདུག། རྒྱ་ནག་གིས་འདས་པའི་ལོ་60་ལྷག་ལ་བྱང་ཀོ་རི་ཡར་དཔལ་འབྱོར་རོགས་རམ་དང་ཚོང་འབྲེལ་བཙུགས་པ། རྒྱལ་སྤྱིའི་ཐོག་ཏུ་བྱང་ཀོ་རི་ཡར་ཕྱོགས་གང་ཐད་དུ་རྒྱབ་སྐྱོར་བྱས་ཡོད། ཨ་མི་རི་ཁའི་འཇིགས་སྐུལ་འོག་ཏུ་རྒྱ་ནག་གིས་བྱང་ཀོ་རི་ཡར་རྡུལ་ཕྲན་མཚོན་ཆ་མེད་པར་གཏོང་དགོས་ཞེས་གནོན་ཤུགས་སྤྲོད་རྒྱུ་ཤུགས་ཆེ་རུ་བཏང་སྟེ། རྒྱ་ནག་གི་གསར་འགྱུར་ལས་ཁང་ཁག་གིས་གལ་སྲིད་བྱང་ཀོ་རི་ཡས་སླར་ཡང་རྡུལ་ཕྲན་མཚོན་ཆ་ཚོད་ལྟ་བྱས་ཚེ། རྒྱ་ནག་གིས་བྱང་ཀོ་རི་ཡར་སྔར་ལས་ལྷག་པའི་དཔལ་འབྱོར་དང་ཚོང་ལས་བཀག་སྡོམ་གྱི་ཉེས་ཆད་ནན་པོ་གཅོད་དགོས་ཞེས་གླེང་སློང་བྱེད་ཀྱི་ཡོད་པ་དང་། ཁ་སྔོན་ཕྱི་ཟླ་2་པ་ནས་རྒྱ་ནག་གིས་བྱང་ཀོ་རི་ཡ་ནས་རྡོ་སོལ་ནང་འདྲེན་བྱ་རྒྱུ་མཚམས་འཇོག་བྱས་པ་མ་ཟད། ཟླ་བ་སྔོན་མ་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིན་དང་ཨ་རིའི་སྲིད་འཛིན་ཌོ་ནལ་ཁྲམ་གཉིས་ཐུག་འཕྲད་གྲོས་མོལ་བྱས་ནས་བཟུང་། རྒྱ་ནག་གིས་བྱང་ཀོ་རི་ཡར་རྡུལ་ཕྲན་མཚོན་ཆ་མེད་པར་གཏོང་དགོས་པ་དང་། ཁོ་ཚོས་མེ་ཤུགས་འཕུར་མདེལ་ཚོད་ལྟ་བྱས་ནས་འཁྲུག་རྩོད་སློང་གི་ཡོད་པའང་མཚམས་འཇོག་བྱ་དགོས་ཞེས་ནན་བརྗོད་བྱ་རྒྱུ་ཤུགས་ཆེ་རུ་བཏང་ཡོད་པ་རེད། བོད་ཀྱི་ཁྱིམ་མཚེས་ལུང་པ་ཡུ་གུར་བའི་ལུང་པ་དང་སོག་ཡུལ་སོགས་སུ་བྱེ་མའི་རླུང་འཚུབ་བརྒྱབ་པའི་རྐྱེན་གྱིས་གཟའ་འཁོར་འདིར་རྒྱ་མིའི་རྒྱལ་ས་པེ་ཅིང་ཐེ་བའི་རྒྱ་མིའི་ཞིང་ཆེན་མང་པོ་ཞིག་གི་ནང་དུ་ཐལ་རླུང་དང་འབྲེལ་མཁའ་རླུང་ལ་བཙོག་གྲིབ་ཇེ་ཆེར་སོང་པའི་གནས་ཚུལ་ཞིག་རྒྱལ་མཚན་ཚེ་རིང་ལགས་ཀྱིས་ངོ་སྤྲོད་གནང་གི་རེད། ཁ་སང་རེས་གཟའ་ཕུར་བུ་ཉིན་པེ་ཅིན་གྲོང་ཁྱེར་ནང་མཁའ་རླུང་འབག་བཙོག་གིས་གྲོང་ཁྱེར་གྱི་མཁའ་དབྱིངས་ཡོངས་ནི་སྨུག་པས་འཁྲིགས་པ་ལྟ་བུར་གྱུར་ནས། གྲོང་ཁྱེར་ནང་འགྲུལ་སྐྱོད་བྱེད་མི་བདེ་བ་ཞིག་ཆགས་ཡོད་པ་མ་ཟད། རྒྱ་ནག་གི་བྱང་ཕྱོགས་ས་ཁུལ་ནང་ཐལ་རླུང་གིས་ཁེངས་ནས། གྲོང་མི་དང་གྲོང་ཁྱེར་ནང་འགྲུལ་སྐྱོད་བྱེད་མཁན་རྣམས་ནི་ཁ་རས་མི་གྱོན་པར་འགྲུལ་སྐྱོད་བྱེད་དཀའ་བ་ཞིག་ཏུ་གྱུར་ནས། ཕྲུ་གུ་བྱིས་པ་དང་རྒན་རྒོན་རྣམས་ཕྱི་སྐྱོད་མི་བྱེད་པར་ཁྱིམ་ཚང་ནང་སྡོད་དགོས་པའི་ཉེན་བརྡ་ཡང་གཞུང་གིས་གཏོང་དགོས་པ་སྣེ་ཁྲིད་བྱུང་ཡོད་འདུག། དེ་ཡང་ལོ་ན་24་ཡིན་པའི་བུད་མེད་ཅིག་གིས་གསར་འགོད་པའི་བཅར་འདྲི་དང་ལེན་བྱེད་སྐབས། 感觉呢，就是心里挺难受的，然后就是感觉比那个冬天的雾霾还 ཐལ་རླུང་ཆེ་བར་བརྟེན་ནས་མི་སྐྱིད་པ་ཆེན་པོ་ཞིག་ཡོང་གི་འདུག། ཐལ་རླུང་གི་དཀའ་ཚེགས་དེ་ནི་དགུན་དུས་ཀྱི་དུ་བའི་དཀའ་ཚེགས་ལས་སྡུག་པ་འདུག། ཐལ་རླུང་གིས་ས་རྡུལ་ནང་དབུགས་གཏོང་དགོས་ཀྱི་ཡོད་པའི་ཚོར་བ་ཞིག་ཡོང་གི་འདུག། རྒྱ་ནག་ནང་དཔྱིད་ཀ་ཤར་སྐབས། ཐལ་རླུང་གི་ནམ་དུས་འགོ་འཛུགས་བྱས་པ་ལྟ་བུ་ཞིག་ཆགས་ཀྱི་ཡོད་པ་དང་། ཐལ་རླུང་དེ་ནི་ནང་སོག་གི་བྱེ་ཐང་ནས་འགོ་འཛུགས་བྱུང་ནས། རྒྱ་ནག་གི་གྲོང་ཁྱེར་ཆེ་ཁག་ཁག་གི་མཁའ་རླུང་འབག་བཙོག་ཅན་དུ་འགྱུར་གྱི་ཡོད་པ་དང་། རེས་གཟའ་ཕུར་བུ་ཉིན་གྱི་མཁའ་རླུང་གི་སྤུས་ཚད་ཚད་གཞི་དེ་ནི་60་ཙམ་ལ་སླེབས་ཡོད་པ་དང་། གྲངས་ཚད་དེ་ནི་འཛམ་གླིང་འཕྲོད་བསྟེན་སྒྲིག་འཛུགས་ཀྱིས་ངོ་སྤྲོད་མཚམས་སྦྱོར་བྱས་པའི་དབུགས་གཏོང་ཚད་གཞི་ལས་ཀྱང་དམའ་བར་སླེབས་ཡོད་པ་རེད། རྒྱ་ནག་གཞུང་གི་གསར་འགྱུར་ལས་ཁང་ཁག་གིས་ཐལ་རླུང་སྡུག་ཤོས་དེ་ནི་ནང་སོག་གི་ས་མཚམས་ལུང་ཁུག་ས་ཁུལ་ནང་བྱུང་ཡོད་པ་བརྗོད་ཡོད་ཀྱང་། སོག་པོའི་རྒྱལ་སའི་མཁའ་དབྱིངས་ཡོངས་ནི་ཐལ་བ་དུ་ཞག་གིས་ཆུ་ཚོད་24་རིང་བསྒྲིབས་ཡོད་འདུག། ད་རེས་ཀྱི་གསར་འགྱུར་ཕྱོགས་བསྡུས་འདི་མཇུག་སྒྲིལ་མ་ཞུས་པའི་གོང་ལ། འཛམ་གླིང་དང་བོད་ཀྱི་གཟའ་འཁོར་འདིའི་སྐབས་ཀྱི་གནས་ཚུལ་གཞན་ཁག་ཅིག་གཤམ་ལ་གཟིགས་རོགས་གནང་། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་མཛད་པའི་གང་ཉིད་ཀྱི་མཛད་རྣམ་དབྱིན་སྐད་དུ་Freedom in Exile ཞུ་བ་དེའི་མཚན་བྱང་ལ་བཙན་བྱོལ་དུ་རང་དབང་ཞེས་བོད་ཡིག་ཏུ་ཡང་བསྐྱར་བསྒྱུར་གནང་བའི་ཕྱག་དེབ་གསར་པ་ཞིག་ཁ་སང་རྒྱ་གར་བཞུགས་སྒར་རྡ་རམ་ས་ལར་བོད་ཀྱི་དཔེ་མཛོད་ཁང་དུ་ཁྲི་ཟུར་ཟམ་གདོང་རིན་པོ་ཆེ་མཆོག་སྐུ་མགྲོན་གཙོ་བོར་ཆིབས་བསྒྱུར་དང་བཅས་དབུ་འབྱེད་གནང་འདུག། རྒྱ་ནག་གིས་བོད་ས་བཙན་འཛུལ་བྱས་པའི་རྐྱེན་གྱིས་བོད་ཀྱི་ལོ་རྒྱུས་དང་གནས་ལུགས་གནས་ཚུལ་འཁྱོག་བསྡད་པ་མང་པོ་ཞིག་རྒྱལ་མཆོག་གང་ཉིད་ཀྱི་མཛད་རྣམ་བརྒྱུད་བདེན་པ་བདེན་འཁྱོལ་གནང་དོན་སླད་ཀྱི་མཛད་རྣམ་དེ་མཛད་པའི་དུས་ཚོད་ནི་1991་གི་ལོར་རྒྱ་ནག་གིས་བོད་ས་བཙན་འཛུལ་བྱས་ནས་མི་ལོ་30་ཙམ་སོང་བ་དང་། དེའི་རྐྱེན་གྱིས་༸གོང་ས་མཆོག་དང་བོད་གཞུང་མང་རྒྱ་གར་དུ་བཙན་བྱོལ་ལ་ཕེབས་དགོས་བྱུང་ནས་ལོ་30་སོང་བ་དང་། ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ནོ་བེལ་ཞི་བདེའི་གཟེངས་རྟགས་འབུལ་བཞེས་ཀྱིས་གང་ཉིད་ཀྱི་མཚན་སྙན་གང་སར་ཁྱབ་པའི་མཛད་འཕྲིན་རྒྱ་ཆེའི་སྐབས་ཤིག་ལ། དུས་མཉམ་བོད་སར་རྒྱ་ནག་གཞུང་གིས་གང་བྱུང་བོད་མི་དམར་གསོད་དང་བཙོན་འཇུག་དྲག་གནོན་ཅི་ཆེ་བྱས་པའི་གནས་སྟངས་ལ་མ་ལྟོས་པར། བོད་ཀྱི་རྒྱལ་ས་ལྷ་ས་གཙོ་བོར་གྱུར་བའི་བོད་སར་རྒྱ་ནག་གཞུང་ལ་བོད་མིས་ངོ་རྒོལ་རིམ་པ་བྱུང་བཞིན་པའི་དུས་ཚོད་ཞིག་ལ། བཏོན་གནང་པའི་རྒྱུ་མཚན་དང་ནང་དོན་སོགས་ཞིབ་ཕྲ་གསར་འགྱུར་ཕྱོགས་བསྡུས་འདིའི་རྗེས་ཀྱི་ཀུན་གླེང་ལས་རིམ་གྱི་བགྲོ་གླེང་ནང་ཞིབ་ཕྲ་ངོ་སྤྲོད་ཡོད་པས་ཀུན་གླེང་མུ་མཐུད་གཟིགས་རོགས་གནང་། ཨ་རིའི་སྲིད་འཛིན་གོང་མ་སྐུ་ཞབས་ཨོ་བྷ་མས་ཁྲིམས་ལ་བཅའ་བའི་རྒྱལ་འབངས་ཀྱི་འཕྲོད་བསྟེན་ལྟ་སྐྱོང་སྲིད་ཇུས་ཡོངས་གྲགས་སུ་ཨོ་བྷ་མ་ཁེར་ཞེས་གྲགས་པ་དེ་རྩིས་མེད་བཏང་ནས། རྒྱལ་ཚབ་ལ་ཨ་རིའི་སྤྱི་མཐུན་ཚོགས་པ་སྟེ་རི་པབ་ལི་ཀན་ཚོགས་པས་འདིང་བའི་ཐབས་ཇུས་གཏན་འབེབས་ཡོང་དོན་ལ་གཞུང་འཛིན་ཚོགས་པ་སྟེ་སྤྱི་མཐུན་ཚོགས་པ་དང་སྲིད་འཛིན་ཌོ་ནལ་ཊམ་གྱི་མཉམ་ལས་ཟབ་པོ་དང་མྱུར་པོའི་ངང་། ཁ་ས་ཨ་རིའི་གྲོས་ཚོགས་འོག་མའི་ནང་ལ་སྲིད་འཛིན་གོང་མའི་སྐབས་ཀྱི་ཁྲིམས་གཞི་དེ་བརྗེ་པོ་བསྐྱོན་གནང་རྒྱུ་མང་མོས་ཐོབ་ཡོད་པ་རེད། ད་ཆ་ཁྲིམས་འཆར་དེ་གྲོས་ཚོགས་གོང་མར་ཐག་གཅོད་སླད་བཏང་ཡོད་པ་རེད། ཨ་རིའི་སྲིད་འཛིན་སྐུ་ཞབས་ཌོ་ནལ་ཊམ་ཡིས་ཨ་རིའི་སྲིད་འཛིན་གྱི་ལས་གནས་ནས་ཕྱི་རྒྱལ་ལ་གཞུང་འབྲེལ་འཚམས་འདྲི་དང་པོ་དེ་འདི་ཟླའི་ཟླ་སྨད་ལ་གནང་རྒྱུ་དང་། དེ་ཡང་དཀྱིལ་ཤར་ཁུལ་གྱི་རྒྱལ་ཁམས་སའུ་ཏི་ཨ་རེ་བྷི་ཡ་དང་། དེ་ནས་ཨི་ཟི་རེལ། དེ་ནས་ཡེ་ཤུའི་གདན་ས་ཝེ་ཊི་ཀན་ལ་བླ་ཆེན་པོབ་མཇལ་རྒྱུ་དང་རྗེས་ཨི་ཊ་ལིར་ཕེབས་རྒྱུ་ཡིན་པ་གསལ་བསྒྲགས་གནང་ཡོད་པ་རེད། བོད་ཀྱི་ཁྱིམ་མཚེས་རྒྱལ་ཁབ་མེན་མར་དང་ཡེ་ཤུའི་ཆོས་སྡེ་ཝེ་ཊི་ཀན་གྱི་བར་ཕྱི་འབྲེལ་བཙུགས་རྒྱུའི་གྲོས་མཐུན་ཁ་ས་བཞག་གནང་པའི་ཉིན། མེན་མར་གྱི་དབུ་ཁྲིད་ལྕམ་ཨང་སན་སུའུ་ཀི་ཡིས་ཡེ་ཤུའི་བླ་ཆེན་པོབ་དང་མཇལ་འཕྲད་དང་། དེའི་རྗེས་སུ་ཨི་ཊ་ལིའི་དབུ་ཁྲིད་ཁག་དང་མཇལ་འཕྲད་གནང་པའི་རྗེས་ཚོགས་འདུ་ཞིག་གི་ཐོག་ལ་གསུངས་གསལ་དུ། མེན་མར་ནི་རྒྱལ་ཁབ་ཀྱི་ནང་དུ་མི་རིགས་དང་རིག་གཞུང་སོགས་སྣ་མིན་སྣ་ཚོགས་ཡོད་པ་ལ་དགའ་སྤོབས་གནང་གི་ཡོད་ཀྱང་། ཡུལ་དེར་སྲིད་དབང་སྒེར་འཛིན་ལམ་ལུགས་ཡུན་རིང་ཞིག་གི་རྗེས་དེར་སྤྱི་ཚོགས་དེའི་ནང་དུ་རྡོག་རྩ་གཅིག་སྒྲིལ་གྱི་སྟོབས་ཤུགས་བསྐྲུན་རྒྱུ་ཤིན་ཏུ་ཁག་པོ་ཡོད་པ་གསུངས་འདུག། མེན་མར་གྱི་ནང་དུ་ཡུལ་པ་མི་རིགས་སྡེ་པ་135་ཙམ་ཡོད་པར་གཞུང་འབྲེལ་ངོས་འཛིན་འདུག། ཨ་རིའི་གྲོས་ཚོགས་ནང་རྒྱ་ནག་ཏུ་འགྲོ་བ་མིའི་ཐོབ་ཐང་དང་ཁྲིམས་ཀྱི་དབང་སྒྱུར་གྱི་ཐད་གཟིགས་ཞིབ་གནང་མཁན་ལྷན་ཚོགས་ཀྱིས། གཟའ་ལྷག་པའི་ཉིན་མོར་ཧོང་ཀོང་གི་ཆབ་སྲིད་སྒྲོམ་གཞི་དེ་ཡུན་གནས་ཨེ་ཡོང་མི་ཡོང་ཞེས་པའི་བརྗོད་གཞིར་ཉན་ཞིབ་ཞིག་བསྐྱངས་གནང་ཡོད་པ་ལ། རྒྱ་ནག་གི་ཁ་ས་ཕྱི་སྲིད་ལྷན་ཁང་གི་མགྲིན་ཚབ་པ་བརྒྱུད་དེ་སྐྱོན་བརྗོད་བྱས་ནས། དེ་ལྟར་ནི་རྒྱ་ནག་གི་ནང་སྲིད་ལ་ཐེ་བྱུས་ཡིན་པར་བརྟེན་ངོ་རྒོལ་མཐའ་གཅིག་ཏུ་ཡོད་སྐོར་སྤེལ་འདུག། དབྱིན་ཇིའི་རྒྱལ་མོ་ཨེ་ལི་ཛ་བེད་ཀྱིས་དབྱིན་ཡུལ་དང་དེ་བཞིན་རང་བཙན་ཅན་གྱི་སྔོན་གྱི་དབྱིན་ཇིའི་རྒྱལ་གཞིས་གྲས་སོགས་པ་རྒྱལ་ཁབ་ཁྱོན་52་ཀྱི་འགན་བཞེས་ནས་མི་ལོ་65་སོང་བའི་རིང་དེར། ལྷན་རྒྱས་ལ་ཕྱག་རོགས་འདྲ་འདྲ་ཞུ་མཁན་སྐུ་ཟླ་སྲས་ཧྥི་ལིབ་ཀྱིས་འདི་ལོའི་སྟོན་ཁ་ནས་གཞུང་འབྲེལ་མཛད་སྒོ་ཁག་ནས་གཏན་དུ་བགྲེས་ཡོལ་ལ་ཕེབས་རྒྱུ་ཡིན་པ་ཁ་ས་གསལ་བསྒྲགས་གནང་སོང་། ཁོང་ད་ལོ་དགུང་ལོ་96་ལ་ཕེབས་ཀྱི་ཡོད་པ་དང་། དབྱིན་ཇིའི་རྒྱལ་མོ་ཨེ་ལི་ཛ་བེད་ནི་དགུང་ལོ་91་ལ་ཕེབས་ཡོད་པ་རེད། ཕྱི་ལོ་2017་ཕྱི་ཟླ་5་པའི་ཚེས་5་འི་སྔ་དྲོ། རྒྱལ་སྤྱིའི་རྩོམ་པ་པོའི་མཐུན་ཚོགས་ཕེན་གྱི་དབུ་ཁྲིད་ཀྱིས་རྒྱ་གར་བཞུགས་སྒར་རྡ་རམ་ས་ལར་ཆེད་ཕེབས་ཀྱིས་བོད་ཀྱི་རྩོམ་པ་པོའི་མཐུན་ཚོགས་དང་ལྷན་ལ་གསར་འགོད་གསལ་བསྒྲགས་ཤིག་གནང་སྟེ། རྒྱལ་སྤྱིའི་རྩོམ་པ་པོའི་མཐུན་ཚོགས་དེས་བོད་པའི་བཙན་བྱོལ་གཞུང་དང་གཞུང་འབྲེལ་མིན་པའི་ཚོགས་པ་སྐྱིད་སྡུག་དང་མི་སྣ་ཁག་མཇལ་འཕྲད་ཀྱིས་བོད་དོན་སྐོར་ལ་རྒྱུས་ལོན་གནང་རྒྱུ་ཡིན་པ་གསུངས་བཞག། ཨ་རིའི་གྲོས་ཚོགས་ཀྱི་ཌེ་མོ་ཀེ་རེ་ཊིག་སྟེ་མང་གཙོ་ཚོགས་པའི་ཚོགས་གཙོ་ལྕམ་ནན་སི་ཕེ་ལོ་སི་མཆོག་གིས་དབུ་ཁྲིད་པའི་ཨ་རིའི་གྲོས་ཚོགས་ཀྱི་ཆེས་མཐོའི་སྐུ་ཚབ་ཚོགས་ཆུང་ཞིག་བོད་པའི་ཆབ་སྲིད་ཀྱི་བཙན་བྱོལ་བསྟི་གནས་རྒྱ་གར་བཞུགས་སྒར་རྡ་རམ་ས་ལར་ཆེད་ཕེབས་གནང་རྒྱུ་ཡིན་པ་དང་། ཕྱི་ཟླ་5་པའི་ཚེས་10འི་སྔ་དྲོ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཆིབས་བསྒྱུར་དང་བཅས་ཐེག་ཆེན་ཆོས་གླིང་གཙུག་ལག་ཁང་གི་ཆོས་རར་བོད་གཞུང་མང་གིས་འཚམས་འདྲི་ཞུ་རྒྱུའི་མཛད་སྒོ་གནང་གཏན་འཁེལ་འདུག། ཨ་རིའི་རྒྱང་སྲིང་ཁང་VOA་ཡིས་རེས་གཟའ་པ་སངས་ཀྲིག་ཆར་རླུང་འཕྲིན་དང་གཟུགས་མཐོང་བརྙན་འཕྲིན་སྐད་འཕྲིན་ངོ་དེབ་སོགས་བརྒྱུད་དེ། ལྷག་པར་བོད་ལ་རྒྱང་སྲིང་ཞུ་བའི་ཀུན་གླེང་ལེ་ཚན་གྱི་སྔོན་འགྲོའི་གཟའ་འཁོར་གྱི་གསར་འགྱུར་ཕྱོགས་བསྡུས་ཀྱི་ཚན་པ་འདི་སྙན་སྒྲོན་ཞུས་ཚར་བ་ཡིན། བོད་དང་འཛམ་གླིང་གི་ཉིན་རེ་ཉིན་རེའི་གནས་ཚུལ་རྣམས་Voice of America་ཨ་རིའི་རྒྱང་སྲིང་ཁང་གི་བོད་སྐད་སྡེ་ཚན་གྱིས་ཉིན་ལྟར་བོད་ཀྱི་སྔ་དྲོ་དང་ཉིན་གུང་མཚན་མོ་བཅས་ཀྱི་དུས་ཚོད་ལ་ཨ་རིའི་རྒྱལ་ས་ཝ་ཤིང་ཊོན་ནས་བོད་ལ་ཐད་ཀར་རླུང་འཕྲིན་རྒྱང་སྲིང་ཡོད་པས། ལྷན་རྒྱས་ཚོས་དགོངས་འཇགས་ཡོད་པ་ཞུ། ང་ཚོའི་དྲ་རྒྱ་voatibetan.com་བརྒྱུད་དེ་རྣམ་པ་ཚོ་ཚང་མས་འཛམ་གླིང་གི་ས་ཕྱོགས་གང་ས་ནས་འདི་གའི་ལས་རིམ་ཁག་དུས་ཀུན་ཏུ་གསན་རྒྱུ་དང་གཟིགས་ཀྱི་ཡོད།